ཨོ་ད་ལོ་རྒྱུས་གླེང་སྟེགས་བཞུགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ཁ་སང་གོང་དེ་ནས་བོད་ཀྱི་རྒྱལ་རབས་ལོ་རྒྱུས་ལས་ནས། ཕྱི་སྣོད་ཀྱི་འཇིག་རྟེན་ཆགས་ཚུལ་དང་ནང་བཅུད་ཀྱི་སེམས་ཅན་ཇི་ལྟར་བྱུང་ཚུལ། དེ་ནས་ནི་རྒྱལ་ཕྲན་སིལ་མ་12་དང་ནི་བོད་ཀྱི་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་ནས་41་པ་འུ་དུམ་བཙན་པོའི་བར་དེ་ནི་བསྡུས་བསྡུས་སུ་ཞུས་ཟིན་པ་རེད། འོ་ད་དེའི་མཇུག་ཏུ་དོ་རིང་ད་ང་ཚོ་བོད་ཀྱི་རྒྱལ་ཕྲན་སིལ་མ་ཞེས་བརྗོད་ནས་ད་བོད་སིལ་བུའི་དུས་རབས་གྱུར་སོང་ར། ཡང་བོད་སིལ་བུའི་དུས་རབས་དེའི་སྐོར་དེ་ནི་མར་ཞིག་ཞུ་ཡས་ཡིན། ད་ལྟའི་ཁ་སང་གོང་དུ་ཞུས་ཟིན་པ་ལྟར་ནི་དང་པོ་འུ་དུམ་བཙན་པོ་དེ་ནི་ལྷ་ལུང་དཔལ་རྡོར་གྱིས་མདའ་བརྒྱབ་ནས་བཀྲོངས་པར་ཁ་སང་ཞུས་ཟིན་པ་ཡིན་པ། འོ་ད་དེ་བཀྲོངས་དགོས་པའི་རྒྱུ་མཚན་དེ་ད་དེ་ཚོ་ལྷ་ལུང་དཔལ་རྡོར་གྱིས་མདའ་རྒྱག་མཁན་དངོས་སུ་དེ་ཁོ་རང་རེད་དེ། ཡིན་ན་ཡང་དེའི་ཚོགས་ཐོག་ནས་མང་པོ་ཞིག་གི་ཚོགས་ཕན་ཚུན་གྱི་ནི་ནང་ཁོངས་ལ་མ་འཆམ་པ་ཤོག་ཁ་ཆེན་པོ་ཞིག་ཆགས་ཡོད་པའི་རྣམ་པ་དེ་མཐོང་ཡོང་གི་ཡོད་རེད། གང་ཡིན་ཞེ་ན་ནི་དེའི་སྔོན་དུ་རྒྱལ་རབས་40་ཐམ་པ་ནི་ཁྲི་རལ་པ་ཅན་ནི་ད་བཀྲོངས་རེད་བ། དེ་བཀྲོངས་ཡས་སྐབས་ལ་དེའི་ཚོགས་ཐོག་གི་ཚོགས་གཅིག་དང་ཡང་ཁྲི་རལ་པ་ཅན་གྱི་ནི་རྗེས་འཇུག་གི་ཚོགས་ཐོག་གཅིག་ཚོགས་གཉིས་ཡོད་པ་དེ་གསལ་བོ་ཆགས་བསྡད་རེད། ཡིན་ཙང་ནི་ད་དབུས་གཙང་ཁུལ་ལ་ནི་ནང་ཕན་ཚུན་གྱི་རྒྱལ་པོའི་གི་ནི་ཁྲི་ལ་ནི་རྩོད་པ་ཆེན་པོ་ཞིག་བྱུང་ནས་ནི་རྙོག་འཛིང་ཆེན་པོ་ཅིག་བྱུང་བསྡད་པའི་སྐབས་ཡིན་པ་མ་ཟད། ཨ་ནི་འུ་དུམ་བཙན་པོ་ཨ་ནི་རྒྱལ་ཁྲི་ལ་མངའ་གསོལ་བ་དང་ཡང་སྔོན་མའི་གི་ཨ་ནི་མེས་པོའི་རྒྱལ་རབས་དེ་ཚོའི་གི་ཨ་ནི་ཤུལ་བཞག་རིག་གནས་དེ་ཚོ་ཨ་ནི་རྩ་གཏོར་གཏོང་བ་སོགས་ཨ་ནི་རྙོག་འཛིང་ཆེན་པོ་ཞིག་བྱུང་ནས་ནི་དུས་ཀྱི་ནས་ནི་ལོ་གསུམ་ལ་རྒྱལ་སྲིད་སྐྱོང་རེད་ལབ་མཁན་གཅིག་ཡོད་རེད། འུ་དུམ་བཙན་པོས་ཡང་ལོ་གཅིག་རྒྱལ་སྲིད་སྐྱོང་རེད་ལབ་འདུག་མཁན་ཚོ་གཉིས་བྱུང་བསྡད་རེད། དུས་ཀྱི་དུས་ནི་རྙོག་འཛིང་ཆེན་པོ་ཞིག་ཡོད་བསྡད་པའི་སྒང་དེ་ལ་ནི་ལྷ་ལུང་དཔལ་རྡོ་རྗེ་གིས་ནི་གོ་སྐབས་དེ་བཟུང་ནས་ནི་མདའ་བརྒྱབ་ནས་བཀྲོངས་རྒྱུ་དེ་འདྲ་ཞིག་ཆགས་བསྡད་རེད། ད་དེ་ཡང་ནི་གསལ་བོ་ང་ཚོས་ག་འདྲ་ཤེས་ཐུབ་ཟེར་ན་ནི་མདའ་བརྒྱབ་ནས་དེ་བྲོས་སོང་རོགས། ནི་མདའ་བརྒྱབ་བྲོས་སོང་དུས་ནི་ལྷ་ས་གཙང་པོ་བརྒལ་ནས་ནི་དེ་ནས་བྲག་ཡེར་པ་ཟེར་དུས་ཁོ་རང་སྔོན་མ་དེ་བ་བཞུགས་འདུག་འོ་དེ་བ་བྲོས་སོང་རེད་ཟེར། བྲག་ཡེར་པའི་བྲག་ཕུག་ལ་ཡར་འཛུལ་ནས་ནི་ཕྱི་ལོགས་ལ་སྟག་དེ་ཚོ་བཏགས་ནས་ནང་ལོགས་ལ་ནི་ཁྲི་ཁང་ལ་ཕར་བཞུགས་ནས་ནི་དོམ་ཐལ་དེ་ཚོ་སོ་སོའི་གཟུགས་པོའི་མགོ་ལ་ཚུར་གཡོགས་ནས་ནི་རྒྱུན་རིང་པོ་དེ་བ་སྒོམ་རྒྱག་བཞུགས་མཁན་ཡིན་མདོག་མདོག་ནང་བཞུགས་བསྡད་རེད་ལབ་རེད། འོ་དུས་ཀྱི་དུས་ནི་ད་ནི་རྒྱལ་པོ་འུ་དུམ་བཙན་པོ་ནི་མདའ་བརྒྱབ་ནས་བཀྲོངས་མཁན་དེ་གས་ནི་ད་མི་དཀར་སྟག་དཀར་ཟེར་ལབ་པ་རེད། འོ་དེ་བཞུགས་བཞུགས་བཞུགས་དེ་འོང་དུས་ནི་དེ་ཤཱཀྱ་དེ་སྒོ་འགྲམ་སླེབས་རེད་ལ། སྒོ་འགྲམ་ལ་སླེབས་དུས་ནི་སྟག་ཕྱི་ལོགས་བཏགས་བཞག་ནང་ལོགས་ལ་ཡོང་དུས་ནི་དེ་རེད་མི་འདུག་ལབ་ནས་རོ། ཨ་ནི་ཁོང་ཚོ་གིས་ནི་འགའ་ཤས་ཀྱིས་ནི་དེ་ནི་རྒྱུན་རིང་པོ་ལ་ནི་སྒོམ་རྒྱག་མཁན་རེད་འདུག་ལབ་ཡས་དང་ནི་མི་གཅིག་དེའི་ནང་ལ་མི་སྤྱང་ཤོས་གཅིག་གིས་ནི་སྙིང་ལ་འབར་ནས་ནི་སྙིང་ལ་བཏང་འོང་དུས་ནི་ཁོ་རང་བྲོས་འོང་རྒྱུ་དེ་འདྲ་ཡིན་ཙང་ནི་སྙིང་དེ་ཚོ་རྡེག་རྡེག་བཟོ་ནས་འཕར་བསྡད་རྒྱུ་དེ་ནི་ཁོ་རང་གི་ཧ་གོ་ནས་ནི་མི་ཡ་ཆེན་ཡེར་པའི་སྦུག་ལ་འདུག་འོ་ད་རེ་ཞིག་མི་ཤི་སྲུང་བ་གྱིས་ཟེར་ནས་ནི་ཁོ་ཚོ་གིས་ནི་སྲུང་བ་བྱས་ནས་ནི་བཞག་རེད་ཟེར། ང་ཚོས་ནི་ངག་རྒྱུན་ལ་མར་དེ་འདྲ་སླེབས་བསྡད་རྒྱུ་ཞིག་ཡོད་རེད། ཡིན་ཙང་ནི་དེའི་སྐབས་སུ་ཚོགས་ཐོག་དེ་སོགས་ཀྱིས་ནི་ཡར་མཐོན་པོ་བློན་པོ་དང་ནི་དེ་ཚོའི་ནང་ལ་ནི་ད་ནི་དེ་འུ་དུམ་བཙན་པོར་མི་དགའ་བ་དང་ནི་དེ་བཀྲོངས་མཁན་དེ་ཚོ་མི་ཡ་ཆེན་རེད་ཟེར་བསྟོད་གླུ་དེ་ཚོ་གཏོང་དགོས་ཡག་གི་འོ་དེ་འདྲ་ཟེར་གི་ནི་གནས་སྐབས་སུ་ཡོད་བསྡད་པ་དེ་ནི་ང་ཚོས་གསལ་བོ་ཧ་གོ་བ་རེད། འོ་དེ་ཙམ་གྱིས་མ་ཟད་དེའི་གཞུག་ཏུ་ནི་ཁོང་ལ་ནི་བཙུན་མོ་ཆེ་ཆུང་གཉིས་ཡོད་རེད་ལབ་པ་རེད། བཙུན་མོ་ཆེ་ཆུང་གཉིས་ཡོད་དུས་བཙུན་མོ་ཆུང་བ་དེ་ལ་འུ་དུམ་བཙན་པོ་བཀྲོངས་ནས་ཡུན་རིང་པོ་མ་ཕྱིན་པ་ནི་སྲས་ཅིག་འཁྲུངས་རེད་ལ། དེ་སྲས་འཁྲུངས་པ་ དང་ལམ་སང་བཙུན་མོ་ཆེ་བས་ནི་ད་ནི་རྒྱལ་སྲིད་དེ་ནི་བཙུན་མོ་ཆུང་བ་ཤོར་ས་རེད་དྲན་ནས་ནི་ཡང་ཕྲུ་གུ་དམར་འབྱར་གྱི་བཙའ་ཡག་ཐབས་ཤེས་བྱས་ཚེ། བློན་པོ་དེ་ཚོ་མར་འཐེན་བྱེད་དུས་ནི་ཕྲུ་གུ་ནི་ཆུང་ཆུང་དེ་འདྲ་ཅིག་མ་རེད་ནས་ནི་ཕྲུ་གུ་དེ་དེའི་ཟེར་ནི་སོ་དེ་སྐྱེས་བསྡད་རྒྱུ་དེ་འདྲ་ཟེར་རག་རེད་ལབ་པ་རེད། ཨང་དེ་བྱེད་དུས་ནི་ད་ཁོང་དེ་བཙུན་མོ་ཆེ་བས་དེ་ནི་རང་རང་ལ་སྐྱེས་སོང་ཟེར་གསུང་ཡས་དང་ནི། ཆེ་བ་དེ་ནི་རང་ལ་སྐྱེས་སོང་ཟེར་ནས་གཉིས་ཀ་དུར་བྱས་ནས་ཡང་བློན་པོ་ནང་ཕན་ཚུན་ལ་ནི་ཚོགས་མ་འཆམ་ནས་ནི་དེ་དུག་བྱེད་དུས་དེ་ནི་འདུ་ར་འདྲ་བོ་ཚོགས་བསྡད་ས་ལ་ནི་དེ་ལབ་འོང་དུས་ནི་བཙུན་མོ་ཆེ་བའི་གི་ནི་སྲས་དེ་བསྟན་འོང་དུས་ནི་དེའི་ནང་ནས་ནི་བློན་པོ་དུད་འགྲོ་འགའ་ཤས་ཀྱི་རོ། འོ་དེ་ནི་གདོང་ཅན་གྱི་བྱིས་པ་དེ་ལ་སོ་བ་ལེ་བུ་ལེ་ཡང་འདུག་ད་ཡིན་ན་ཡང་ཡུམ་གྱི་བཀའ་བསྟན་པ་ཡིན་ཙང་ནི་བཀའ་བསྟན་དུ་ཆོག་ཟེར་ནས་ནི་དུད་འགྲོ་ཅིག་ལབ་ཡས་གི་ནི་ལོ་རྒྱུས་དེ་སླེབས་དེར་ཡིན་ཙང་ནི་བློན་པོ་ཚོ་ཕན་ཚུན་དེ་ནི་མ་དགའ་བ་ཚོ་གཉིས་ཤུགས་ཆེན་པོ་ཆགས་བསྡད་དུས་ད་ཡུམ་གྱི་བསྟན་པ་ཡིན་ཙང་དེ་ག་རང་བཞག་ཞོག་ཡིན་ན་སོ་སྐྱེས་ཚར་འདུག་ད་དེ་དོན་དག་གི་ནི་འུ་དུམ་བཙན་པོའི་སྲས་མ་རེད། མདང་དགོང་སྐྱེ་རྒྱུ་མ་རེད་ཟེར་ནས་སྲས་འོག་ནས་ནི་ཁོང་ཚོ་གི་ནི་ཚོགས་པའི་ངོས་ལ་ནི་དུད་འགྲོ་ཞིག་བཞག་ཡ་གི་ནི་དུད་འགྲོའི་ལོ་རྒྱུས་ཡོད་རེད། འོ་དུ་བྱས་ནས་ནི་ཚོགས་ཕན་ཚུན་གཉིས་ནི་འགལ་བ་ཤུགས་ཆེན་པོ་ཞིག་བྱུང་བསྡད་པ་ཙམ་གྱིས་མ་ཟད་ནི་བཙུན་མོ་ཆུང་བའི་སྲས་དེ་ནི་བཙུན་མོ་ཆེ་བའི་ཚོགས་ཐོག་གི་ནི་ད་ཁོ་མ་འཚོ་བ་ནི་དུད་འགྲོའི་བྱས་རེད་གནོད་པ་བྱས་རེད་དྲན་ནས་ནི་ཉིན་དཀར་ཉི་མའི་འོད་ཀྱིས་སོང་མཚན་མོ་ནི་མར་མེའི་འོད་ཀྱིས་སོང་བསྡད་པ་ཡིན་ཙང་ནི་མིང་དེ་འོད་སྲུང་ཟེར་ཐོགས་རེད་ལབ་རེད། ད་ཡུམ་བརྟན་གྱི་དེ་ནི་སོ་སོ་སྐྱེས་སོང་ཡུམ་གྱི་ནི་སོ་སོ་ལ་སྐྱེ་བ་ཡིན་ཙང་ནས་ནི་འུ་དུམ་བཙན་པོའི་སྲས་ཡིན་ལབ་ཙང་དེའི་དོན་གྱི་ཡུམ་བརྟན་ཟེར་ཡུམ་གྱི་བཀའ་བསྟན་དུ་ཆུག་ཟེར་བ་དེ་གི་ཡུམ་བརྟན་ཟེར་མིང་དེ་ཐོགས་རེད་ཟེར་འོ་དུད་འགྲོའི་བཤད་ཡོད་རེད། འོ་དེ་ལོ་རྒྱུས་དུད་འགྲོ་ཅིག་རེད། ཡིན་ཙང་ནས་དེ་ནི་ཡང་ཁོང་ཚོ་གི་ནི་ལོ་ཁ་ཤས་ཀྱི་རིང་ལ་ནི་ཚོགས་ཕན་ཚུན་གྱི་ད་བཙུན་མོ་ཆེ་ཆུང་གཉིས་ཀྱི་ཚོགས་ཐོག་དེ་ཚོ་ནི་རྒྱལ་སྲིད་ནི་སུ་བསྐུར་དགོས་དེ་མ་འཆམ་ནས་རྒྱུན་རིང་པོ་ཟེར་གྱི་ནི་ནང་འཁྲུག་ཁོ་ནས་ནི་འཛིང་རེས་བྱས་མཐའ་མ་དེ་ལ་ཡུམ་བརྟན་གྱི་ཚོགས་ཐོག་དེ་ཐོབ་ནས་ནི་འོད་སྲུང་གི་ཚོགས་ཐོག་དེ་ཕམ་སོང་བའི་སྐད་ཆ་དུད་འགྲོ་ཡོད་རེད། ནི་དུག་བྱས་ནས་ནི་མཐའ་མ་དེ་གི་ནི་རྒྱལ་པོ་གི་ནི་ད་ནི་རྒྱལ་སྲིད་དང་ནི་དེ་གི་ནི་དཔལ་འབྱོར་ཡོངས་རྫོགས་དེ་ཡུམ་བརྟན་གྱི་ཚོགས་ཐོག་ལ་ཤོར་རེད་ལབ་རེད། ཡིན་ན་ཡང་དེ་ནི་ལོ་འགའ་ཡི་རྗེས་ལ་ནི་ཁས་བླངས་ཟེར་འབངས་གྱེན་ལོག་བྱས་ནས་ནི་ཡུམ་བརྟན་གྱི་ཚོགས་ནི་རྒྱལ་པོ་དེ་ཡང་ཕམ་ནས་ནི་སོ་སོ་གི་རྒྱལ་སྲིད་ཤོར་དགོས་ཡ་མི་མང་གི་ནི་འབངས་གྱེན་ལོག་བྱས་ནས་ནི་བཀྲོངས་བཞག་རེད་ལབ་པ་རེད། དེ་ཡང་ང་ཚོའི་ངག་རྒྱུན་ལ་མར་སླེབས་བསྡད་རྒྱུ་ནི་ཁག་པོ་ཡོད་རེད། རི་སྐེད་གཅོད་པ་ལས་ནི་སྤང་སྐེད་གཅོད་པ་སླ་ཟེར་ནས་དུད་འགྲོ་ཅིག་ལབ་ཡས་སུ་ངག་རྒྱུན་བཟོ་ར། ད་དེའི་དོན་དག་དེ་ག་རེ་ལབ་ཟེར་ན། དེ་དུས་ཀྱི་ནི་ཁོང་ཚོ་གི་ནི་དཔོན་གཡོག་གི་མར་བྲན་གཡོག་ལམ་ལུགས་འདྲ་བོ་བྱས། མི་མང་དེ་ཚོ་ལ་དཔེ་མི་སྲིད་ལས་ཀ་མང་པོ་བསྐུལ་དཀའ་ལས་སྤྲད་སྤྲད་དུ་རུ་བྱས་བསྡད་པ་ཡིན་ཙང་ནི་དེའི་ནང་ནས་རིག་པ་སྐྱོན་ཤུགས་བྱས་གི་ནི་ད་ང་ཚོ་རི་འདི་འདྲ་གི་ནི་ཁང་པ་གཏོར་ཡས་དང་ལམ་ཁ་བཟོ་ཡས་དང་ད་དེ་འདྲ་དཀའ་ལས་མང་པོ་ཞིག་སྤྲད་ཡིན་ས་རེད་བ། དུག་བྱེད་དུས་རི་སྐེད་གཏུབ་ལས་ལས་རྒྱལ་པོའི་སྐེད་གཏུབ་ཡས་ལས་སླ་བོ་རེད། དཔོན་པོའི་སྐེད་གཏུབ་ནས་ལས་སླ་རེད་ཟེར་ལབ་ནས་ནི་ཁོང་ཚོ་ནི་དུག་བྱས་ནས་ནི་མི་དེའི་ཁར་ཉན་ནས་ནི་ཚང་མ་ནི་རྒྱལ་པོ་ལ་ངོ་ལོག་རྒྱག་ནས་ནི་དུག་བྱས་ནས་བཀྲོངས་སོང་རེད་ལབ་རེད། དེའི་དོན་དེ་འོད་སྲུང་མ་རེད། ཡུམ་བརྟན་གྱི་ཚོགས་ཐོག་གི་ནི་སྲིད་དེ་བཟུང་ཐུབ་མ་རེད་ཟེར་དུད་འགྲོ་བཤད་ཡོད་རེད། འོ་དེ་ལྟར་ནི་ཡུམ་བརྟན་གྱི་ཚོགས་ཐོག་གི་ནི་ལ་འབངས་གྱེན་ལོག་བྱས་ནས་རྒྱལ་སྲིད་ཤོར་བ་མ་ཟད། ཡང་འུ་དུམ་བཙན་པོའི་སྲས་ནི་གནམ་ལྡེ་འོད་སྲུང་། འོད་སྲུང་གི་ཚོགས་ལ་འོད་སྲུང་ནི་དགུང་ལོ་19་ཙམ་ལ་ར་དེ་སྲས་ཀྱི་པང་ཁུག་རྩེ་ཟེར་ཁོང་འཁྲུངས་རེད་ལབ་རེད། ཡང་པང་ཁུག་རྩེ་འཁྲུངས་ན་ཡང་ནི་འབངས་གྱེན་ལོག་བྱས་ནས་ར། འོ་དེ་ད་ལྟ་འབངས་གྱེན་ལོག་བྱས་པ་ད་ནི་ད་ལྟ་ ཡུམ་བརྟན་གྱི་ཚོགས་ཐོག་ནས་མ་འཆམ་ནས་དབུས་གཙང་གི་ཚོགས་ཤོར་ནས། དབུས་ཀྱི་ཚོགས་དེ་ཤོར་རེད། དབུས་ཀྱི་ཚོགས་དེ་ཤོར་ནས་ནི་དེ་ནས་ནི་ཀྱི་ད་ནི་ཡར་ཀླུང་དང་གཙང་ཚོགས་དེ་ཟིན་བསྡད་པ་ཡིན་ན་ཡང་འབངས་གྱེན་ལོག་བྱས་ནས་ནི་ཐུག་བྱས་ནས་ནི་པད་ཁོག་ཅན་ཡང་སྐུ་གྲོངས་རེད་ཟེར་བ་དེ་འདྲ་བཤད་ཡོད་རེད། ཨ་ནི་པད་ཁོག་ཅན་གྱིས་ནི་རྒྱལ་སྲིད་ཤོར་བ་དང་ཁོང་ལ་སྲས་དེ་ལ་ནི་བཀྲ་ཤིས་བརྩེགས་པ་ཟེར་ཏེ་སྐྱིད་ལྡེ་ཉི་མ་མགོན་ཟེར་སྲས་གཉིས་ཡོད་རེད། ཁོང་རྣམ་གཉིས་ཡང་ནི་རྒྱལ་ས་མ་ཟིན་ནས་བྲོས་འགྲོ་གི་ཐོག་ནས་བྲོས་ནས་སྟོད་ཀྱི་ཕྱོགས་སུ་ཡར་བྲོས་ནས་ཕེབས་ཡོང་རེད་ལབ་རེད། ཨ་ནི་ཡང་སྲས་གཅིག་ལ་ནི་བཀྲ་ཤིས་བརྩེགས་པ་ཟེར་དེ་གས་ནི་གཙང་སྟོད་ལ་ནི་སོང་ནས་ནི་གཙང་སྟོད་ལ་བཞུགས་རེད་ལབ་པ་རེད། འོ་འདུག་བྱས་ནས་ད་ནི་སྲས་སོང་སྟེ་རྒྱལ་སྲིད་ནི་དོན་གྲུབ་བྱས་ནས་ནི་གཡུག་ནས་བྲོས་འགྲོ་དགོས་དོན་གྲུབ་ཐུག་ཡོད་རེད། འོ་སྐྱིད་ལྡེ་ཉི་མ་མགོན་ཨ་ནི་གཙང་སྟོད་ལ་ཡང་མ་བཞུགས་ནས་ནི་ཤར་རྒྱལ་སྟོད་མངའ་རིས་ལ་ཕེབས་སོང་རེད་ལ། སྟོད་མངའ་རིས་ཕེབས་ནས་སྤུ་རོང་ཟེར་དེའི་ས་ཆ་དེ་བཟུང་ནས་ནི་དེའི་སྤུ་རོང་གི་རྒྱལ་པོ་མཛད་ནས་བཞུགས་རེད་ལ། ཨ་ནི་སྤུ་རོང་རྒྱལ་པོ་མཛད་ནས་བཞུགས་ནས་ནི་ཁོང་ལ་སྲས་གསུམ་བྱུང་རེད་ལ། ཁོང་སྲས་གསུམ་དེ་ལ་ནི་བྱུང་བའི་ནི་ཆེ་བ་ནི་དཔལ་ལྡན་མགོན་ཟེར་དེ་གི་མང་ཡུལ་ཟེར་དེ་བཟུང་ཡས་དང་བར་པ་ནི་བཀྲ་ཤིས་ལྡན་མགོན་གྱིས་སྤུ་རོང་བཟུང་རོ། ཆུང་བ་ལྡེ་བཙུན་མགོན་གྱིས་ཞང་ཞུང་བཟུང་སྟེ་སྟོད་མངའ་རིས་སྐོར་གསུམ་ལ་དབང་བསྒྱུར་བྱས་ནས་ནི་འདུག་བྱས་ནས་ནི་བཞུགས་རེད་ཟེར་ལབ་རེད། ཡིན་ཙང་ད་ནི་བོད་བཙན་པོའི་གི་རྒྱལ་རྒྱུད་དེ་ཚོ་ནི་གཙོ་བོ་ནི་སྟོད་མངའ་རིས་སྐོར་གསུམ་ལ་བཟུང་ཡས། འོ་དེ་ནས་མར་ནི་ད་ལྟ་རྒྱལ་རྒྱུད་དེ་རིམ་པ་བྱུང་བསྡད་རྒྱུ་འོ་དེ་འདྲ་ཅིག་བཤད་ཀྱི་ཡོད་རེད། འོ་དེ་གསུམ་ལས་ནི་བཀྲ་ཤིས་ལྡན་མགོན་ལ་སྲས་ཁོ་རེ་ཟེར་ཏེ་སྲོག་ངན་ཟེར་ཏེ་ནི་གཉིས་འཁྲུངས་རེད་ལ། ཁོ་རེ་ལ་སྲས་ཟེར་ཡ་དེ་འོ་གཉིས་བྱུང་བའི་ནང་ནས་ཁོ་རེ་ཟེར་ཏེ་སྲས་ནཱ་ག་རཱ་ཛ་ཟེར་དང་དེ་བ་རཱ་ཛ་ཟེར་གཉིས་བྱུང་འདུག་ལ་རོ། འོ་འདུག་བྱས་ནས་ནི་དེ་ཚོའི་ལོ་རྒྱུས་དེ་འདྲ་ཅིག་ཡོད་རེད། འོ་ཁོ་རེ་ཟེར་དེ་ལ་ནི་རྒྱལ་པོའི་གི་མར་གདུང་རྒྱུད་འདྲ་གི་ཅིག་བརྩིས་པའི་མིང་དེ་ལ་ཁྲི་ལྡེ་སུག་བཙུན་ལབ་འདུག་ཁྲི་ལྡེ་སུག་བཙུན། ད་ཁོང་འཁྲུངས་ཡས་དེ་ད་ལྟ་ས་སྐྱའི་ཡིག་རྙིང་དེ་ཚོ་མང་ཆེ་བ་ནང་གྲགས་བསྡད་རྒྱུ། ཤིང་གླང་ནི་ཕྱི་ལོ་ནི་965་ལ་འཁྲུངས་པ། ད་དེའི་ས་ཆ་དེ་ཚོའི་ཡིག་རྙིང་ནང་བཏང་དུས་ཏག་ཏག་དུས་ཚོད་དེ་ཏག་ཏག་འཁེལ་བསྡད་རྒྱུ་འོ་དེ་འདྲ་ཟེར་བྱུང་ཡོད་རེད། ཨ་ནི་ཁོ་རེ་ཞུ་ཡ་དེ་ནི་ཁོང་ནི་མཇུག་ཏུ་ནི་ཁོང་རབ་ཏུ་བྱུང་། རབ་ཏུ་བྱུང་བ་ཡིན་ཙང་རབ་ཏུ་བྱུང་བའི་མཚན་ལ་ལྷ་བླ་མ་ཡེ་ཤེས་འོད་འབོད་པ་ཞུ་ཡ་དེ་བྱུང་རེད། ཨ་ནི་ཁོང་ལ་སྲས་གཉིས་འདུག་དེ་ཡང་མཉམ་པོ་རབ་ཏུ་བྱུང་ནས་ཁོང་ཡབ་སྲས་གསུམ་ཀ་རབ་ཏུ་བྱུང་ནས་ནི་རྒྱལ་སྲིད་དེ་ནི་སྐྱོང་བ་ནི་སྲོག་ངན་ལ་གནང་རེད་ཅེས་ཟེར། ཨང་ད་ང་ཚོའི་ལོ་རྒྱུས་ནང་དེ་གོ་བསྡད་རྒྱུ་རེད། འོ། ཁོང་ཨ་ནི་དེ་ལྟར་རབ་ཏུ་བྱུང་བ་ཙམ་གྱིས་མ་ཟད་པས་ནི་ད་སྔོན་མ་ཡབ་མེས་ཀྱི་དུས་ནས་ནི་ད་ནང་པའི་ཆོས་དེ་ཡར་རྒྱས་གཏོང་ཡས་དང་ནི་དེ་དཔེ་མི་སྲིད་ལ་ནི་རྒྱ་སྐྱེད་མཛད་དགོངས་པ་བཞེས་ནས་ནི་བོད་ལ་དེའི་སྐབས་སུ་ནི་ཆོས་ཕྱོགས་ཀྱི་རྙོག་གླེང་མང་པོ་ཞིག་ཡོང་ནི་དཔེ་ཆ་ཡོད་རྒྱུ་དེ་ཚོ་ལ་འདྲ་མི་འདྲ་ནི་མང་པོ་མཐོང་གསར་བ་འདུག་བྱེད་དུས་ནི། ད་བོད་ལ་ནི་དེ་ལེགས་ཉེས་རྣམ་པར་འབྱེད་ཤེས་པའི་ཆོས་རྣལ་མ་ཟེར་སྐབས་ལས་ཁག་པོ་འདྲ་དེ་སྐབས་ཆགས་བསྡད་དུས་ནི་རྒྱ་གར་དུ་ཆོས་དེ་རྩད་གཅོད་བྱེད་ཡོང་དུས་ནི་རྒྱ་གར་དེའི་སྐབས་སུ་ནི་དཔལ་ལྡན་ཇོ་བོ་རྗེ་ཨ་ཏི་ཤ་རྒྱ་གར་ལ་བཞུགས་བསྡད་ཀྱང་དེ་ནི་གོ་ཐོས་བྱུང་ནས་ནི་དེ་གདན་འདྲེན་གྱི་ཆེད་སུ་ནི་ཁོང་ནི་ལོ་ཙཱ་བ་དེ་ཚོ་ནི་གཏོང་ན་ཡང་དེ་ཚོ་གི་གདན་འདྲེན་ཞུ་མ་ཐུབ། མཐའ་མ་ནི་ད་རང་ཉིད་རྒྱལ་པོ་ད་དེ་ཉིད་ནི་རྒྱལ་པོ་དང་ཁྲི་བཟོ་ཚར་རོ། ད་རྒྱལ་སྲས་རང་ཉིད་ཡང་ནི་ཇོ་བོ་དེ་གདན་འདྲེན་ཞུ་ཡས་དང་ནི་དེའི་ཆེད་དུ་གསེར་མང་པོ་ཞིག་འགྲོ་ཡས་ཆེད་དུ་ཕེབས་ནས་མཐར་ག་ལོག་ཟེར་དེ་རྒྱལ་ཁབ་དེ་གས་ནི་བཙོན་ནང་བཅུག་སོང་རེད་ཟེར། འོ་དེ་འདྲ་ལོ་རྒྱུས་ཡོད་རེད། འོ་ད་ཁོང་དོན་གྲུབ་གར་ལོག་གི་རྒྱལ་པོས་བཟུང་ནས་བཙོན་ཁང་ལ་བཅུག་བསྡད་དུས་ཨ་ནི་ཁོང་གི་དབུ་པོ་རོ། བྱང་ཆུབ་འོད་ཟེར་དེ་ཕེབས་ནས་ནི་གར་ལོག་གི་ཡུལ་ལ་ཕེབས་ནས་ནི་ཁོང་ནི་བཙོན་ཁང་ནང་ལ་ཡས་ཀྱི་ཐབས་ཤེས་དེ་འདྲ་ཞུ་བ་ཕུལ་དེ་བྱེད་དུས་ཡང་མིན་ན་ནི་ཁོང་ཚོ་གི་ནི་བསད་མི་ཚིག་ཙམ་གྱིས་དགོས། ཡང་མིན་ན་ནི་རྒྱ་གར་ནས་ནི་ད་ལྟ་པཎྜི་ཏ་བསྟེན་ཡས་དེ་མཚམས་འཇོག་དགོས་རེད་ཟེར་ནས་དེ་གཉིས་གདམ་ག་སྤྲད་བྱེད་དུས་ནི་ཁོ་རང་གི་ཐུགས་བསམ་བཞེས་ནས་ད་ངས་དམག་རྒྱབ་ནས་གྲོངས་ན་གཅིག་བྱས་ནས་ཐུབ་མདོག་དང་ཁག་པོ་རེད། ག་ཅི་ཐོབ་ན་མི་མང་པོ་བསད་ནས་དཀའ་ངལ་ཡོང་ས་རེད། ད་དེ་ལས་ནི་ཆོས་གདན་འདྲེན་ཞུ་ཡ་དེ་ནི་ད་དེ་མཚམས་བཞག་ཐུབ་པ་མ་རེད། དེ་མ་ཐུབ་ཡིན་ཙང་ནི་ད་བསད་མི་ཚིག་ཟེར་ཟེར་རག་ཡའི་ཐབས་ཤེས་བྱེད་དགོས་དྲན་ནས་བོད་ལ་ཕར་ཕེབས། ཨ་ནི་སྟོད་མངའ་རིས་སྐོར་གསུམ་དང་ད་ནི་བར་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་དྲུག་ཡོངས་རྫོགས་ནས་ནི་གསེར་གྱི་ཁྲལ་དེ་ཚོ་བསྡུས་ནས་དུར་བྱས་ནས་མཐའ་མ་གསེར་དེ་འཁུར་ནས་ནི་གར་ལོག་རྒྱལ་པོའི་རྩ་ལ་ཕེབས་ནས་ཞུ་བ་ཕུལ་བྱེད་དུས་ཡིན་ནའི་གསེར་གྱི་ཚིག་དེ་ཡང་མི་མགོ་ཙམ་ཞིག་ལོངས་མི་འདུག་ཟེར་ནས་ལབ་ནས་ནི་རྙོག་དྲ་བྱས་ནས་ནི་ཡང་གཏོང་ཡོང་མ། ཨ་ནི་ཁོང་རྒྱལ་ཡོངས་ནང་ནས་ཡར་གཟིགས་ནས་སྐུ་ལུས་དེ་ཚོ་ཨ་ནི་དེ་ད་ཞབས་དང་ཕྱག་དེ་ཚོ་ཨ་ནི་དར་གྱིས་བཅིངས་བཞག་རྒྱུ་དེ་འདྲ་མཐོང་། ཨ་ནི་སྐུ་ཤ་དེ་ཚོ་དཔེ་སྐམ་པོ་དེ་འདྲ་སྐྱོ་བོ་ཞེ་པོ་ཞིག་གཟིགས་ཀྱི་འདུག་བྱེད་དུས་ཨ་ནི་ཁྱེད་ཐུགས་ཕམ་མ་མཛད། ཨ་ནི་ད་ལྟ་ངས་གསེར་དེ་འདྲ་ཅིག་རེད་མི་ཚིག་ཙམ་ནང་ནས་རག་སོང་དེ་ཡིན་ན་མགོ་ཙམ་ལོངས་མི་འདུག་ཞུ། དེ་སྒོ་མགྱོགས་པོ་ཨ་ནི་དེ་ཐབས་ཤེས་བྱས་ནས་ང་གི་ཨ་ནི་ཁྱོད་རང་བཙོན་ཁང་ནས་ནི་མར་གློད་ཡས་ཐབས་ཤེས་བྱེད་དགོས་ཞུ་དུས་ཨ་ནི་ཁོང་གིས་ཨ་ནི་རྒྱལ་པོ་འདི་ལ་ནི་གསེར་དེ་འདྲ་ཟེར་གསེར་ད་ཚུན་ཆད་གསེར་རང་རྒྱུད་གང་ཟེར་ད་ལྟ་ནི་དེ་ཐུར་མ་འདྲ་ཟེར་གང་དེ་ཡང་སྤྲད་མི་དགོས། ཨ་ནི་གསེར་དེ་འདྲ་ཟེར་རག་རག་མ་རེད་ཟེར། འོ་དེ་ཡིན་ཙང་ནི་ད་དེ་གསེར་ཡོད་རྒྱུ་དེ་ནི་ཁྱོད་རང་འཁུར་ནས་ནི་ཚང་མ་ནི་དཔལ་ལྡན་ཇོ་བོ་རྗེ་ཨ་ཏི་ཤ་གདན་འདྲེན་ཐུབ་ཡས་བྱས། ཨ་ནི་ང་དེ་ག་རང་ཨ་ནི་ཚེ་རྫོགས་ན་འགྲིག་རེད་གསུངས། ཁོང་ཐུགས་ཐག་བཅད་ནས་ནི་མཐའ་མ་ནི་ཁོང་བཙོན་ཁང་ནང་ལ་ཨ་ནི་དགོངས་པ་རྫོགས་སོང་བའི་ལོ་རྒྱུས་ཡོད་རེད། ཨ་ནི་དེ་ཁོང་དགོངས་པ་རྫོགས་རྗེས་སུ་བྱང་ཆུབ་འོད་ཀྱིས་ནི་གཙོ་བ་བསྟེན་ནས་ནི་དེ་རྒྱ་གར་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་གདན་འདྲེན་ཐུབ་ཡས་དེ་འོ་དེ་འདྲ་བྱུང་བ་ཟེར་རེད་ཟེར་འོ་དེ་འདྲ་ཟེར་ཞུ་ཡས་བཅས་ཡིན། འོ་དེ་འདྲ་བྱས་ནས་ནི་སྐྱིད་ལྡེ་ཉི་མ་མགོན་གྱི་སྲས་དེ་ཚོས་སྟོད་མངའ་རིས་སྐོར་གསུམ་དབང་བསྒྱུར་བྱས་པ་དང་ནི་ཁོང་གི་སྐུ་མཆེད་ནི་བཀྲ་ཤིས་བརྩེགས་པ་གཙང་སྟོད་ཀྱི་ཕྱོགས་སུ་བཞུགས་ནས་ནི་ཁོང་ལ་ཡང་སྲས་གསུམ་འཁྲུངས་རེད། ཁོང་སྲས་གསུམ་འཁྲུངས་པའི་འབྲིང་པོ་དེ་ལ་ར་འོ་ལྡེ་ལྡེ་ཟེར་དེ་གའི་སྲས་གཉིས་པ་ཁྲི་ལྡེ་ཟེར་ཟེར་ཡང་ནི་བྱུང་རེད་ལབ་པ་རེད། དེ་མདོ་སྨད་ཕྱོགས་སུ་ཕེབས་ནས་ནི་མདོ་སྨད་ཙོང་ཁའི་ཡུལ་ཁམས་18་ལ་དབང་བསྒྱུར་བྱས་ནས་འོ་མདོ་སྨད་ཀྱི་ཕྱོགས་སུ་ད་ལྟ་བཙན་པོའི་རྒྱལ་རྒྱུད་ཡོང་བའི་ལོ་རྒྱུས་འོ་དེ་འདྲ་བཤད་ཡོད་རེད། དེ་ཚོ་དང་ནི་དེ་ཚོའི་རིགས་མ་ནི་མདོ་སྨད་ལ་དབང་བསྒྱུར་བྱས་སོང་ཡ་གི་ལོ་རྒྱུས་འོ་དེ་འདྲ་ཅིག་རེད། འོ་དེ་བཞིན་དུ་ནི་ཁམས་ཕྱོགས་ཀྱི་ནི་ད་ལུང་པ་ཕལ་ཆེ་བ་ནི་བོད་ཀྱི་རྒྱལ་རབས་28་པ་ལྷ་ཐོ་ཐོ་རི་གཉན་བཙན་ལ་སྲས་བྱུང་བའི་གཉིས་བྱུང་བའི་ནང་ནས་གཅིག་མར་ཁམས་ཕྱོགས་སུ་བྱས་ནས་ད་ལྟ་ལྷ་ཐོ་ཟེར་ཏེ་སྔོན་མ་ཡིན་ན་ས་ཆ་དེ་ལྷ་ཐོ་ཐོ་རི་རང་ལ་གོ་ཟེར་བ་འོ་དེའི་ཟུར་ཅན་ད་ལྟ་ལྷ་ཐོ་ཟེར་ས་ཆ་དེ་ཡང་ནི་གཙོ་བོ་ཟིན་ནས་ནི་དེའི་གི་རྒྱལ་པོ་བྱས་ནས་མདོ་ཁམས་ཀྱི་ཕྱོགས་ཕལ་ཆེ་བ་དེ་ཡང་འོ་ད་བོད་བཙན་པོའི་རྒྱལ་རྒྱུད་རང་རེད། དེ་ཚོའི་དབང་བསྒྱུར་བྱས་པའི་ལོ་རྒྱུས་ཡོད་རེད། དེ་ནས་མར་ནི་ཁམས་ཀྱི་སྨད་ནི་ད་མི་ཉག་ཟེར་དེ་ནི་སྔོན་མ་ནི་བོད་ཀྱི་རྒྱལ་ཕྲན་ནང་སྐད་གྲགས་ཆེ་ཤོས་ཡིན་བསྡད་རྒྱུ་དེ་འོ་དེ་ནི་ལྡོང་གི་རུས་ཆེན་བཞི་ཡ་གྱལ་ནི་སྨུག་པོ་ལྡོང་གི་རིགས་རྒྱུད། འོ་དེ་རུ་གི་མི་ཉག་གི་རྒྱལ་པོ་ཟེར་བྱས་ཆགས་ནས་རྒྱལ་རབས་བྱས་ནས་ནི་དེའི་སྐབས་ལ་དཔེ་སྐད་གྲགས་ཆེན་པོ་བྱུང་བའི་ལོ་རྒྱུས་ཡོད་རེད། དེར་བྱས་ནས་མི་ཉག་གི་རྒྱལ་རབས་ཐོག་མ་བཙུགས། མི་ཉག་རྒྱལ་རབས་ཐོག་མ་བཙུགས་པ་ཙམ་གྱིས་མ་ཟད་ནི་མི་ཉག་གི་སྐད་དང་མཐུན་པའི་བོད་ཡིག་རྨང་གཞི་བྱས་ནས་ནི་ཡི་གེ་ཅིག་གསར་དུ་བཟོས་པའི་སྐད་ཆ་ཡང་ཡོད་རེད། འོ་འདུག་བྱས་ནས་ནི་ བོད་སིལ་བུར་འཐོར་རེད་དེ། བོད་སིལ་བུར་འཐོར་ན་ཡང་ལོ་མང་པོ་གཅིག་གི་རིང་ལ་ནི་བོད་ཀྱི་ས་ཆ་བོད་མི་རང་གིས་དབང་སྒྱུར་བྱས་བསྡད་ཡོད་མ་གཏོགས་ནི་ཕྱིའི་རྒྱལ་ཁབ་ཀྱིས་ཚུར་དབང་སྒྱུར་བྱེད་མཁན་ཅིག་བྱུང་ཐུབ་མ། གང་ཡིན་ཟེར་ན་དེའི་སྐབས་སུ་བོད་ཀྱི་ནི་བཙན་པོའི་རྒྱལ་རབས་དེ་ཉམས་པ་དང་ནི་དུས་མཉམ་པ་ནི་བོད་བཙན་པོ་དང་ཁ་གཏད་བཅག་ནས་སྔོན་མ་འཛིང་འདུག་མཁན་ནི་རྒྱ་ནག་གི་ཐང་རྒྱལ་རབས་ཟེར་ཡང་དེ་ཡང་ཉམས་འགོ་ཚུགས། ཐང་རྒྱལ་རབས་ཉམས་ནས་སུང་རྒྱལ་རབས་ཟེར་ཏེ་ནི་གསར་པ་གང་ཁོང་ཚོས་ཚུགས་འདུག་སུང་རྒྱལ་རབས་ཟེར། སུང་རྒྱལ་རབས་ཟེར་གསར་པ་ཚུགས་བསྡད་པའི་དེའི་སྐབས་སུ་ནི་ཕྱི་ལོ་ནི་ 1832ནི་རབ་བྱུང་དང་པོའི་ཆུ་སྤྲེལ་ལོ་ཟེར་མི་ཉག་གི་རྒྱལ་པོ་སུའུ་རྒྱལ་པོ་ཟེར་རྒྱ་ནག་གོང་མ་སུང་གི་ནི་རྒྱལ་རབས་བཞི་པའི་ལ་ནས་ནི་གོང་མའི་རྒྱལ་ས་ཟེར་འཕྲོག་སོང་རེད་ལབ་འདུག་རོ། ཨ་ནི་དེའི་རྒྱལ་ས་འཕྲོག་ནས་ནི་ལོ་མང་པོ་ཟེར་གི་ནི་མི་ཉག་གི་ནི་རྒྱལ་པོ་དབང་སྒྱུར་བྱས་ནས་མི་ཉག་རྒྱལ་པོ་རྒྱ་ནག་ཡང་ཕར་དབང་སྒྱུར་བྱེད་ཐུབ་ཡ་མ་བྱེད། ཨ་ནི་དུད་འགྲོ་སྐད་གྲགས་ཆེན་པོ་བྱུང་འདུག་ཨ་ནི་ལོ་གྲངས་དེ་ལ་རོ། 194ཟེར་དུད་འགྲོ་ཟེར་འདི་འོ་སྐད་ཆ་དུད་འགྲོ་ཡོད་རེད། དེ་ཨ་ནི་དེ་གི་རྒྱལ་པོ་དེ་ལ་ནི་ད་ནི་ཉིན་མཚན་གཉིས་ཀྱི་རྒྱལ་པོ་ཟེར་དུད་འགྲོ་བཏགས་ཡོད་ཡ་ནི་སྐད་གྲགས་ཆེན་པོ་བྱུང་བའི་ལོ་རྒྱུས་དུད་འགྲོ་ཡོད་རེད་རོ། ཨ་ནི་དུག་བྱས་ནས་ནི་དུག་བྱས་མི་ཉག་གི་རྒྱལ་རབས་དགུ་ཟེར་སུ་བྱུང་འདུག་རོ། མི་ཉག་གི་མི་ཉག་རྒྱལ་དགུ་ཟེར་ལབ་འདུག་མི་ཉག་རྒྱལ་དགུ་དུད་འགྲོ་གི་རྒྱལ་རབས་དགུ་ཟེར་སུ་བྱུང་། ཨ་ནི་རྒྱལ་རབས་དགུ་ཟེར་བྱུང་བའི་ནང་ནས་ནི་མཐའ་མ་རྒྱལ་རབས་དགུ་པ་དེ་རྡོ་རྗེ་དཔལ་ཟེར་དེ་ལ་ནི་རོ། ཨ་ནི་ཨོ་དེ་གི་ཨ་ནི་དེའི་སྐབས་སུ་ཨ་ནི་སོག་པོ་གི་ཨ་ནི་སྟོབས་ཤུགས་དེ་ཆེན་པོ་ཞིག་ཆིང་གེ་སི་སྐབས་དུ་ཁེལ་བསྡད་རེད། ཆིང་གེ་སི་སྐབས་སྟོབས་ཤུགས་ཀྱི་ཆེན་པོ་ཁེལ་བསྡད་དུས་ཨ་ནི་ཆིང་གེ་སི་གི་སྐབས་ཀྱི་ཨ་ནི་རྒྱ་ནག་ཚང་མ་དབང་སྒྱུར་བྱས། རྒྱ་ནག་དབང་སྒྱུར་བྱས་པ་མ་ཟད་པེ་རི་ཨ་ནི་དེང་སང་ཡུ་རོབ་ཀྱི་ནང་ལ་ཨ་ནི་དཔེ་ཕར་སྟོབས་ཤུགས་ཆེན་པོ་སླེབས་པའི་སྐད་ཆ་ཡོད་རེད་རོ། ཨ་ནི་དུག་བྱས་ནས་ཨ་ནི་ད་བོད་ལ་ཡར་དབང་སྒྱུར་བྱས་འདི་ཤུགས་རྐྱེན་དེ་སླེབས་ཡོང་དུས་མི་ཉག་གི་དེ་ཨ་ནི་རྒྱལ་རབས་དགུ་པ་དེ་གི་ཨ་ནི་སོག་པོ་ལ་ཞེ་པོ་ཕར་རྒོལ་བྱས་དུག་བྱས་པའི་ལོ་རྒྱུས་ཡོད་རེད། ཡིན་ན་ཡང་མཐའ་མ་དེ་ཨ་ནི་ཕར་རྒོལ་བྱས་ཨ་ནི་སོ་སོ་ཕམ་ནས་ཨ་ནི་ཕྱི་ལོ་ཨ་ནི་1227ལོ་ཨ་ནི་མི་ཉག་ཡོངས་རྫོགས་དེ་ཨ་ནི་ཁོང་ཚོ་གི་དབང་འོག་ཏུ་ཤོར་དང་མི་ཉག་ཡོད་དེ་དེ་ཨ་ནི་ད་བོད་ཀྱི་ལུང་པ་ཤོར་རེད། ཨ་ནི་སོག་པོ་ཆིང་གེ་སི་འོག་ལ་རོ། མི་ཉག་ཤོར། ཨ་ནི་དེའི་སྐབས་སུ་ཨ་ནི་མི་ཉག་ཨ་ནི་རྒྱལ་པོ་དེ་ཨ་ནི་ཁོང་ཚོ་གི་ཨ་ནི་དེ་དགྲ་ལས་ཤོར་དུག་བྱེད་དུས་ཨ་ནི་དེ་ལ་བཙུན་མོ་ཆུང་བ་ཟེར་འདུག་བ། བཙུན་མོ་ན་ཚོད་ཆུང་བ་ཟེར་དེ་ཡང་ཨ་ནི་ཆིང་གེ་སི་ཁང་གི་ཨ་ནི་བཙན་པོ་སྐབས་ལ་ཤུལ་དུད་འགྲོ་བྱེད་ཡོང་དུས་ཨ་ནི་བཙུན་མོ་ཆུང་བ་དེ་གིས་ཨ་ནི་ཆིང་གེ་སི་ཁང་གི་ཨ་ནི་འབྲས་བུ་བཙལ་ནས་འོ་དེའི་རྐྱེན་ནས་ཨ་ནི་ཆིང་གེ་སི་ཁང་ཡང་གྲོངས་སོང་རེད་ཟེར། འོ་དེ་ཚོའི་ལོ་ཟེར་བཤད་དང་ཨ་ནི་མཐའ་མ་ཨ་ནི་བཙུན་མོ་མོ་རང་ཡང་ཆུ་ལ་ལྕེབས་སོང་རེད་ཟེར། ཨ་ནི་དེ་ཚོའི་ལོ་རྒྱུས་དེ་མི་ཉག་མགོན་པོ་ཟེར་ཡ་དེ་གིའང་ཁོ་རང་གིས་བརྩམས་བཞག་ཡ་ནི་འབོ་གོང་དཀར་སྤྲུལ་སྐུ་ཟེར་དེའི་རྣམ་ཐར་ཟེར་འདུག་འོ་དེའི་ནང་དེ་འདྲ་བྲིས་བཞིན་འདུག་འོ་དེ་འདྲ་ཅིག་རེད། ད་དེ་ཚོའི་སྐབས་སུ་ནི་བྱུང་སྟེ་བོད་སིལ་བུའི་སྐབས་སུ་ནི་བྱུང་བ་ར་དེ་དེ་འདྲ་ཅིག་རེད། དེའི་སྐབས་སུ་ནི་བོད་ཀྱི་མཐའ་མཚམས་ཀྱི་ཡུལ་སྡེ་དེ་ཚོ་གི་ནི་སོག་པོའི་གི་ནི་དམག་དེ་ཚོ་ངོ་སྲུང་འདྲ་བོ་བྱས་ནས་ཚོ་ཐོག་མ་ནི་དེའི་ཟེར་ནི་རེད། ད་ནི་སྟེང་ཆེན་རེ་དུད་འགྲོ་ཆུང་ཙམ་རེ་སྤྲད། དེ་ནས་རིམ་བཞིན་ཡར་རྒྱས་ཕྱིན་ནས་མདའ་ནོར་ཟེར་ཡ་ནི་དུད་འགྲོ་སྤྲད་དགོས། ལོ་རྟག་པ་དེ་སྤྲད་དགོས། དུད་འགྲོ་ཐོག་ཏུ་འོ་དུད་འགྲོ་བྱས་ནས་དེ་ནས་ཆིང་གེ་སི་ཁང་གྲོངས་ནས་ཆིང་གེ་སི་གྲོངས་པ་དང་དེ་ཁོ་ཆིང་གེ་སི་གི་བུ་སྲས་དེ་རོ། སྲས་ཨུ་གུ་ཏ་ཟེར་རྒྱལ་སར་བསྐོས་འདུག་ཨ་ནི་དེ་རྒྱལ་སར་བསྐོས་པ་དང་ནི་དེའི་སྐབས་སུ་ནི་ལོ་ཤས་ཤིག་ལ་ནི་བོད་པ་གིས་ནི་ཆིང་གེ་སི་ཁང་གྲོངས་པ་ཡིན་ཙང་ནི་ཨ་ནི་དེའི་མདའ་ནོར་དང་སྟེང་ཆེན་དེ་ཚོ་སྤྲད་མི་འདུག་དེ་མ་སྤྲད་པ་ཡིན་ཙང་ནི་ཆིང་གེ་སི་ སྲས་དེ་རོ། ཨུ་གུ་ཏ་ཟེར་དེ་ལ་འོང་སྲས་གོ་ཏམ་ཁང་ཟེར་བྱུང་འདུག་རོ། གོ་ཏམ་ཁང་སྲས། དེ་དུས་ཅི་ནས་ནི་བཞུགས་ནས་གོ་ཏམ་ཁང་ཟེར་དེ་ནི་རྒྱལ་ས་སླེབས་པ་དང་ནི་ཁོ་གི་སྔོན་མ་ནི་བོད་པ་གི་བདག་ནོར་མ་སྤྲད་པ་དེ་ཚོ་ནི་ཁོ་ཁྲོས་ནས་ནི་དེ་གི་ལན་དུ་ནི་ཕྱི་ལོ་ནི་1240་ཙམ་ལ་ནི་སོག་དམག་ཁྲི་གསུམ་ནི་བོད་ཀྱི་ལུང་པར་བཏང་ནས་ར། ནི་བོད་ཀྱི་ལུང་པ་ད་ལྟ་ང་ཚོ་ཁམས་ཕྱོགས་ནས་རན་གྱི་བྱས་ནས་ནི་ད་ལྟ་ནི་རྭ་སྒྲེང་གཙོ་བོ་ནི་དེ་དུས་བཀའ་གདམས་པའི་གི་སེམས་བདེ་བའི་སྐབས་སུ་དེ་བའི་བཀའ་གདམས་ཆོས་ཆེན་པོ་དར་བསྡད་པའི་སྐབས་སུ་རྭ་སྒྲེང་སོགས་ནི་དགོན་པ་མང་པོ་ཞིག་མེར་སྲེག་གཏོང་བ་དང་ནི་བོད་མིའི་ཐོག་ལ་དཔེ་སེམས་འཕྲོག་སྐྱོ་གསུམ་གྱི་ལམ་ནས་དཔེ་ནི་གྱོང་གུད་ཆེན་པོ་ཟེར་ཕོག་པའི་གི་དེ་འདྲའི་ལོ་རྒྱུས་ཡོད་རེད། ཕལ་ཆེར་ད་ལྟ་ང་ཚོ་གི་ལུང་པ་ནས་ནི་ད་ལྟ་ས་དམར་ལྕགས་ར་དེ་སོག་དམག་གིས་གཏོར་སོང་ལབ་འདུག་བ། ད་སོག་དམག་དེ་སྐབས་གཅིག་གི་ན་ནི་ཁོ་ཚོའི་སྐབས་དེ་ཡིན་གྱི་རེད། ནི་ཁོ་ཚོའི་སྐབས་དེ་ད་ལྟ་ནི་དེའི་སྐབས་སུ་གཏོར་སོང་རྒྱུ་མིན་འགྲོ། དེ་བྱས་ནས་ནི་བོད་པ་ལ་ཉམས་ཉེས་ཆེན་པོ་ཞིག་བྱུང་བསྡད་རྒྱུ། ཨ་ནི་སོག་དམག་དབང་སྒྱུར་སླེབས་བསྡད་རྒྱུ་རྒྱུ་མཚན་དེ་འདྲ་ཅིག་རེད་འདུག་ཨ་ནི་གོང་དུ་ད་ལྟ་ཆིང་གི་སི་ཁཱན་གྱི་མི་ཉག་རྒྱལ་པོ་དེ་བཅོམ་ནས་མི་ཉག་གི་རྒྱལ་ས་ཡོངས་རྫོགས་འཕྲོག་ཐུབ་བྱས་རོགས། དེའི་སྐབས་སུ་གི་ཨ་ནི་ཁོང་ཚོ་གི་ནི་སོག་པོའི་ལོ་གསར་བརྩི་སྟངས་དེ་བོད་ཀྱི་ལོ་གསར་བརྩི་བའི་འགོ་བཙུགས་ཡིན་ཙང་ནི་ད་ལྟ་ནི་ང་ཚོའི་གི་བོད་ཟླ་དང་པོ་ཧོར་ཟླ་དང་པོ་ལངས་དང་ཧོར་ཟླ་དང་པོའི་ཚེས་1་ཟེར་བརྩི་ཡའི་ལོ་གསར་དེ་ནི་སོག་པོའི་ལུགས་སྲོལ་རེད་ཟེར་དེ་ནི་ཏག་ཏག་བསྡད་ཡོད་མ་རེད་ཟེར་ནི་ང་ཚོས་ད་ལྟ་བཤད་ཡིན་འདུག་ཡ་རྒྱུ་མཚན་དེ་དེ་བ་ཐུག་ཡོད་ས་རེད། འོ་དེ་ང་ཚོའི་གི་ནི་ལོ་གསར་དངོས་གནས་དེ་ནི་བོད་ཟླ་ལོ་ཆུང་མ་ཟེར་ཟེར་བ་ང་ཚོའི་གི་ཕ་ཡུལ་ལ། འོ་ད་དེའི་བརྩི་སྟངས་དེ་ཏག་ཏག་ཡིན་ས་རེད། ད་ལྟ་ང་ཚོ་ནི་ལུང་པ་མང་ཆེ་བ་ལ་ནི་སོ་ནམ་ལོ་གསར་ཟེར་ད་ནི་ལོ་གསར་གཉིས་གཏོང་འདུག་ར། འོ་དེ་ང་ཚོའི་གི་གཏོང་འདུག་ད་ལྟ་ནི་དེའི་སྔོན་ནས་ནི་བོད་ཟླ་12་པའི་ཚེས་1་ལ་མ་རེད། འོ་དེ་གི་ལོ་གསར་དེ་བརྩི་ཡ་དེ་ད་བོད་ཀྱི་སྔོན་མ་བཙན་པོའི་སྐབས་ཀྱི་ལོ་གསར་དེ་གཏོང་ཡ་དེ་དེ་རེད་འདུག་ཟེར། འོ་དེ་འདྲ་གི་བཤད་ཚུལ་ལོ་རྒྱུས་ཅིག་ཡོད་རེད། འོ་ད་དེའི་བར་དེ་ནི་བོད་སིལ་བུའི་སྐབས་ཀྱི་ནི་བྱུང་བ་ནི་མདོར་ཙམ་ཟེར་འོ་དེ་འདྲ་ཟེར་ཞུ་ཡ་ཡིན། ཞུ་བ་ཡིན། ཡིན་ན་ཡང་ད་དེའི་སྐབས་སུ་ནི་བོད་སིལ་བུ་འཐོར་རེད་དེ་ནི་མཐའ་མ་དུས་མཇུག་འདྲ་དེ་མེད་དེ་ནི་སོག་པོའི་དབང་ཤུགས་དེ་སླེབས་རེད་མིན་པ། དེའི་སྔོན་དུ་ནི་བོད་བཙན་པོའི་གི་ནི་ད་དཔུང་དམག་དེ་ཚོ་ས་ཆ་ནི་ཚོ་ཚང་མ་ཐ་ཚོ་བཞི་མཚམས་བརྒྱད་བཀྲམ་བཞག་པ་ཡིན་ཙང་ནི་བོད་ལ་ནི་དེ་ཕྱི་ལོགས་ཀྱི་དམག་གི་ད་ཉམས་རྒུད་དང་གནོན་ཤུགས་ཆེན་པོ་བྱུང་ཡོད་མ་རེད། ཡིན་ན་ནང་ལོགས་ལ་ཨ་ནི་རིག་གནས་དང་དཔལ་འབྱོར་དང་ཚང་མ་ཨ་ནི་ཆིག་སྒྲིལ་མེད་པ་ཅིག་ཉམས་རྒུད་ཆེན་པོ་ཞིག་བྱུང་ཡོད་རེད་བ། ད་ཡིན་ན་ཡང་ཕྱི་ལོ་1200་ཙམ་གྱི་ནང་ལ་གཞི་ནས་སོག་པོའི་དབང་སྒྱུར་བྱས་ཏེ་ནི་འགོ་བཙུགས་ནས་ནི་བོད་པ་དེ་ནི་སོག་པོའི་དབང་ཤུགས་ཆེན་པོ་ལ་སླེབས། ཨ་ནི་ཁྲལ་སྤྲད་དགོས་ཡས་དང་དེ་ཙམ་གྱིས་མ་ཟད་ཨ་ནི་བོད་ལ་དཔུང་འཇུག་བྱས་ནས་ནི་དགོན་པ་གཏོར་ཡས་དང་ཨ་ནི་མི་སེར་སོག་ཁྲག་སྦྱོར་གྱི་ཨ་ནི་བྱ་ངན་མང་པོ་ཞིག་སྤེལ་བའི་ད་ལོ་རྒྱུས་དེ་འདྲ་ཞིག་ཡོད་བསྡད་རྒྱུ་ཅིག་རེད། འོ་ད་དེ་རིང་དེ་འདྲ་ཞིག་ཞུ་ཡས་ཡིན། ཨ་ནི་དེའི་སྐོར་གྱི་ནི་དྲི་བ་ག་རེ་གནང་ཡ་ཡོད་ན་ཨ་ནི་ཁྱེད་རྣམ་པས་གསུང་རོགས་གྱིས།